ཨོ་དེ་ད་ལཱ་སི་ལོག་འགྲོ་གོ་རེད། དེ་མི་ཚང་མ་ཁ་བཏགས་ཁོས་ལོག་འགྲོ་གོ་རེད། ཁ་བཏགས་གཡོག་གོ་རེད། ཁ་བཏགས་གཡོག་དེ་ཤ་ད་ཁོ་ཚོ་དེ་རིང་ལོག་འགྲོ་གོ་རེད། ལཱ་སི་ད་ཨེགས་རྫོགས་རེད། ད་ད་ལོ་དེ་རིང་ལཱ་སི་རེད། ཨ་ལས་ཐོག་མ་དེ་ལ་ཚང་མ་མ་བརྗེད། ཆེན་མོ་ལགས་ལ་ཐུགས་རྗེ་ཆེ། ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་ལ་ཤེས་ཀྱི་ཡོད་མ་རེད། ཚང་མ་ལ་ཐུགས་རྗེ་ཆེ། Thank you very much. ཨ་ནི། ཡུ་ཊུབ་པ་བྱམས་ཆེན་ལགས། Thank you very much. ཨ་ནི་རྒྱལ་མཚན་ལགས། དངོས་གནས་ཚོགས་གཙོ་རྒྱལ་མཚན་ལགས་ལས་ཀ་དཔེ་ཡག་པོ་བྱས་སོང་། ཐུགས་རྗེ་གནང་། ད་ག་ནང་བཞིན་བསམ་གྲུབ་ལགས། བསམ་གྲུབ་ལགས། Thank you very much. ཨ་ནི་ད་དངོས་གནས་ལས་ཞུགས་མཁན་དེ་ཚོ་ཕྱག་ལས་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཚང་མ་མིང་འདོན་བྱེད་མ་དགོས་པ་ཅིག་གང་ཚང་མ་མིང་ཤེས་ཀྱི་ཡོད་མ་རེད། རེད་རེད་རེད། Thank you very much once more. ལགས་སོ། Okay, bye. Bye bye. Bye bye. Yeah, okay, see you guys. དེ་དེ། ཚང་མ་འགྲོ་ས་ཡིན་ཟེར། མོ་ཊ་ཚང་མ་མང་ཆེ་འགྲོ་ས་ཞིག་ད་མོ་ཊ་འདི་མ་ལྷག་མི་འདུག་ད་ཁ་ཤས་མང་ཆེ་འགྲོ་ས། ཁ་ཆེ་འདི་ཁང་འདི་ཡོད་པ། ད་མང་ཆེ་འགྲོ་ས་ཞིག་འོ་མདང་དགོང་ད་འགྲོ་ས། ལགས་སོ། ཨ་ལེ་ཕེབས། ཨོ་ད་འདི་ཁོང་ཚོ་ལོག་འགྲོ་གོ་རེད། མི་ཆེ་ཁ་བཏགས་གཡོག་གོ་རེད། མ་རེད། དེ་རིང་ལཱ་སི་རེད། ཚང་མ་ལོག་འགྲོ་གོ་རེད། Bye bye, bye bye, ཚེ་རིང་། ཐུགས་རྗེ་ཆེ། བྱམས་ཆེ། ད་ཚང་ནས་ལཱ་སི་བའི་ལ་ང་ཚོ་ཅིག་ཡོད་ར། ཀུ་ལུ་མ་ན་ལི་ད་ལོ་སི་ཤིམ་ལ་བི་རི་ཅོན་ད་ར་འདི་ཚོ་ག་དུས་མཉམ་པོ་ཡོད་པ་རེད། རེད། ཚང་མ་ཐུགས་རྗེ་ཆེ་ལོ། ཨོ་རེད། ལགས་སོ། ཨ་མ་ཅིག་ཤོག་ ཡག་པོ་བྱུང་སོང་ལ། ཡ་ལགས་སོ། དེ་ཞུ་ཨ། འདི་ཡོད་ད། ད་ངས་བཏང་སོང་། འོ་འདུག་ཡང་བསྐྱར་ངས་དེ་ཟློས་གར་མི་ཤེས། ཤེས་མེད། ཤེས་ཀྱི་མེད། སློབ་གྲྭའི་ཁ་ལ་ཏན་ཏན་འདུག་རོ་ཨ། ད་དེ་རིང་ང་ཚོ་སློབ་གྲྭ་མཐའ་མ་དེ་སྐད་དེ་ཙམ་མ་ལ་ཡང་ཏན་ཏན་གཏོང་རོགས། དེ་གི་འགྲེལ་བཤད། འགྲེལ་བཤད་སྐྱོན་འདི་སྐྱོན་ལ། ཏན་ཏན་གྱི་ཐོག་ནས་མ་འོངས་པ་ནི་ང་རང་ཚོ་མི་ཏན་ཏན་ཚུལ་བཞིན་དུ་ཡོད་པ། ད་སྔོན་མ་ད་ལྟ་དེ་ཏན་ཏན་གྱི་ཐོག་ནས་དེ་དུས་ས་ནས་ཕལ་ཆེར་སྟོང་ཕྲག་ཡས་མས་ཡོད་ཀྱི་རེད། རེད། ད་ཡང་མ་འོངས་པ་ལ་ཡང་ས་ཆ་དེའི་སྒང་ལ་ཡང་བཀྲ་ཤིས་པའི་གི་ཨ་ནི་བདེ་ལེགས་ཡོང་བ་བྱེད། དེ་ནས་ང་ཁ་སང་ཁྱེད་རང་གིས་ཅིག་གསུངས་སོང་། འདི་དྲན་གྱི་འདུག་ད་ང་མཉམ་དུ་ཞུས་ན་འགྲིག་ས་རེད། རྒན་བློ་བཟང་རིན་ཆེན་བུ། ཁ་སང་རྒན་བློ་བཟང་རིན་ཆེན་བུ། ལྔ་བཅུའི་དུས་ཆེན་ལ་ཡོང་དུས་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ཡར་གོང་ལ་ཕེབས། ཡ་ཤོག་གུར་འདི་ཡོད་ཤོག་འོན་ཀྱང་གསུང་ཚུལ་ཡག་པོ་ཡོད་རེད་ད། ཨམ་ཅག་དེ་ཚོ་ཡག་པོ་ཞིག་བྱས། ཁོ་མཐོང་ན་སོང་སོང་། ཨ་ནི་དེ་སླེབས་དུས་ཁོ་མེད་དུས་ཏི་ཙི་བློ་ཕམ་ངེས་རེད། ད་ལས་ཏི་ཙི་དངོས་སུ་འདུག་ཆོས་ཤེས། སྔོན་མ་ཏིང་ཏིང་རྙིང་པ་རེད་གསུངས་འདུག་མ་ཕ་གི་དེ་རེད་གསུངས་འདུག་ཆོས་ཤེས། ད་ཞལ་འདོན་སོང་། ད་ཞལ་འདོན་སོང་། བསམ་བློ་ཞུ་ཡ་ལ་རུ་བ། ད་ཏིང་ཏིང་འདི་གི་ལས་ཀ་དེ་རུ་བ་ག་དུས་ནས་མི་སྐོང་རེད་ཁོས། ལས་ཀ་ཆེ་ཤོས་དེ་ལས་ཀ་ཡོད་ན་མེད་ན་དེ་མི་སྐོང་ཡ་རེད། བྱས་ཙང་ད་རེས་ད་ང་ཚོ་འདུག་གྲོས་དེ་འགྲུབ་བོར་ད། དེ་ནས་ད་མཐའ་མ་དེ་རྡུང་དགོས་ཡ་དེ་ག་རེ་ལབ་ན་མ་འོངས་པ་ང་ཚོ་སྐོང་གི་ཡིན་ད་ལབ་ཡ་དེ། བྱས་ཙང་སྨོན་ལམ་འདི་ག་རང་ཡིན་ད་ང་ཚང་མ། ཚང་མ་དེ་ལ་ག་རེ་ལབ་ཡ། ཚང་མ་དེ་ལ་གང་རེ་ལབ། འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྨོན་ལམ་ལོག་པའི་ རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་ མཐུ་ནུས་སྤྱོད་གྱུར་ཅིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་ཅིག་དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཡ་ད་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་དེ་འདྲའི་ཡག་པོ་ཅིག་རྒྱ་ཆེན་པོ་ཅིག་བྱས་རེད། ད་རིང་ང་ཚོ་མཐའ་མ་དེ་ལ་བསྔོ་བ་དེ་ཡང་ཡོད་རེད། ཚང་མ་རེད།